ཨོ་ཡ། བཀྲ་ཤིས་བདེ་ལེགས། ད་དེའི་སྔོན་ལ་ང་རང་ཚོ་མཉམ་དུ་ཨ་ནི་ཚན་རིག་གི་དངོས་རྫས་དེ་ཚོ་སྐོར་ལ་ཡ་ཨ་ནི་འགྲེལ་བཤད་ཞུས་ཟིན་པ་རེད། ང་རང་ཚོ་མཉམ་དུ་སྦྱངས་ཟིན་པ་རེད། ད་དེ་རིང་ཡང་ང་རང་ཚོ་རྩོམ་འབྲི་སྟངས་སྐོར་ལ་ཡ་ཨ་ནི་དཔེ་གཞི་ཅིག་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཞུ་ཡ་ཡིན། བྱས་ཙང་འགྲེལ་བཤད་དེ་མ་ཞུས་སྔོན་ལ་ང་རང་ཚོ་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་ན། ང་རང་ཚོ་ནམ་རྒྱུན་དོ་སྣང་གནང་དགོས་ཡ་གི་ཨ་ནི་གནད་དོན་ག་རེ་ག་རེ་འདུག་གཤམ་ལ་ཅིག་གཟིགས་རོགས་གནང་། ད་ལྟ་འདིའི་ནང་ལ་ཡང་ངའི་ཁྱི་ཕྲུག་ལགས་ཀྱི་རྩོམ་ཅིག་བྲིས་ཡོད་རེད། བྱས་ཙང་རྩོམ་འདི་ཡང་གནད་དོན་ག་བ་ག་བ་ལ་ཡང་དོ་སྣང་སྤྲད་ནས་ཨ་ནི་བྲིས་ཡོད་མེད་འདི་ཨ་ནི་ཁྱེད་རང་ཚོས་རྗེས་ལ་མཁྱེན་གྱི་རེད། བྱས་ཙང་ངས་གནད་དོན་དོ་སྣང་སྤྲད་ས་དེ་ཁ་ཕྱོགས་དེ་ཁྱེད་རང་ཚོ་ལ་ཅིག་ཞུ་གི་ཡིན་ད། དང་པོ་ཁྱེད་རང་ཚོ་དེ་ནང་གི་ཀློག་དེབ་ནང་གི་གྲུབ་གཞི་དེ་ལ་གཟིགས་ཨ། ང་ཚོས་སྲོག་ཆགས་ལ་ལྟ་ཞིབ་བྱེད་སྐབས་ཕྱོགས་ཡོངས་ནས་ལྟ་ཞིབ་བྱེད་དགོས། ང་རང་ཚོ་ནམ་རྒྱུན་ཨ་ནི་རྩོམ་ཡིག་ཅིག་བྲིས་ཡག་གི་ཆེད་དུ་ཡིན་ནའི་རེད། ད་ནམ་རྒྱུན་ནས་ང་རང་ཚོ་རྩོམ་འབྲི་མཁན་ཅིག་ཡིན་པ་ཡིན་ན་རྒྱུན་ལྡན་འཚོ་བའི་ནང་ལ་དོ་སྣང་མང་པོ་བྱེད་དགོས་ཀྱི་རེད། བསམ་བློ་མང་པོ་བཏང་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི་དོ་སྣང་བྱེད་པའི་སྐབས་སུ། དཔེ་ཆ་བཞག་ན་སྲོག་ཆགས་ཅིག་ལ་དོ་སྣང་བྱེད་ཀྱི་ཡོད་ཡིན་ན། སྲོག་ཆགས་དེ་ཕྱོགས་ཡོངས་ནས་དོ་སྣང་བྱེད་དགོས་ཀྱི་རེད། ཕྱིའི་སྤུ་མདོག་གཅིག་པོ་ལ་ལྟ་ཡ་མ་ཡིན་པ། གཟུགས་སྟོབས་ཆེ་ཆུང་གཅིག་པོ་ལ་ལྟ་ཡ་མ་ཡིན་པ་བྱས་ཕྱོགས་ཡོངས་ནས་གཤིས་ཀ་དང་དཔེ་ཆ་བཞག་ན་དེའི་ནང་འདུག་བ། ཕྱོགས་ཡོངས་ནས་ལྟ་ཞིབ་བྱེད་དགོས། དེ་ཡང་ལྟ་ཞིབ་བྱ་ཡུལ་གྱི་སྲོག་ཆགས་དེའི་གཟུགས་དབྱིབས་དང་། ཆེ་ཆུང་། སྤུ་མདོག་དམིགས་བསལ་གྱི་ཁྱད་ཆོས། ད་དེ་ཕྱོགས་མང་པོ་འདུག་བ། གཟུགས་དབྱིབས་གཅིག་པོ་མ་རེད། ཆེ་ཆུང་གཅིག་པོ་མ་རེད། སྤུ་མདོག་གཅིག་པོ་མ་རེད། ད་གང་ལྟར་དེ་གས་ཚང་མ་མཉམ་དུ་བསྡོམས་ནས་ཕྱོགས་ཡོངས་ནས། འདི་ལ་ཡག་གི་ཁྱད་ཆོས་ག་རེ་འདུག་སྡུག་གི་ཁྱད་ཆོས་ག་རེ་འདུག་དེ་བཞིན་དེར་འགྲོ་འདུག་སྤྱོད་གསུམ་ལ་ལྟ་ཞིབ་ཞིབ་ཚགས་བྱས་ན། གཞི་ནས་སྲོག་ཆགས་དེའི་ཁྱད་ཆོས་རྒྱུས་ལོན་ཐུབ་པ་མ་ཟད་གསོན་ཉམས་ལྡན་པ་ཞིག་བྲིས་ཐུབ། དེ་བཞིན་སྲོག་ཆགས་དེས་ནམ་རྒྱུན་འཚོ་བའི་ནང་ལ་ཁོ་རང་གི་འགྲོ་སྟངས་ག་འདྲས་རེད་ཤག་བསྡད་སྟངས་ག་འདྲས་རེད་ཤག་སྤྱོད་པ་ག་འདྲས་འདུག་འོ་འདི་གས་ཚང་མ་ལ་ཡང་ཞིབ་ཚགས་པོ་བྱས་ནས་ལྟ་ཞིབ་བྱས་པ་ཡིན་ན། གཞི་ནས་སྲོག་ཆགས་དེ་ལ་ཡང་རྒྱུས་ལོན་ཐུབ་ཀྱི་རེད། ཡག་པོ་འདུག་སྡུག་ཅག་འདུག་ཟེར་ཞུ་རོགས། ད་ག་ནང་བཞིན་སྲོག་ཆགས་དེའི་ཁྱོན་ཡོངས་ཀྱི་ཁྱད་ཆོས་དེ་ལ་ཡང་ལྟ་ཞིབ་ཡག་པོ་བྱས་ནས་བྲིས་པ་ཡིན་ན། བྱེད་རྒྱུ་དེ་སོ་སོའི་རྩོམ་ཡིག་ཐོག་ལ་མར་བྲིས་པ་ཡིན་ན། གཞི་ནས་སོ་སོའི་རྩོམ་ཡིག་དེ་གསོན་ཉམས་ལྡན་པ་ཞིག་ཡོང་གི་རེད། གསོན་ཉམས་ལྡན་པ་ལབ་དུས་ད་ང་རང་ཚོ་དཔེ་ཆ་བཞག་ན། རྩོམ་ཅིག་བྲིས་པའི་སྐབས་སུ་ཁྱི་ཅིག་བྲིས་ཀྱི་ཡིན་ན། རྩོམ་པ་པོ་དེས་རྩོམ་དེ་བྲིས་ཚར་བའི་རྗེས་ལ་ཀློག་པ་པོ་གིས་ཀློག་པའི་རྗེས་སུ་དངོས་སུ་རང་ཨ་ནི་ངའི་ཁྱི་ཕྲུག་འདྲ་བོ་ཞིག་བྲིས་ཡོད་ན། ངའི་ཁྱི་ཕྲུག་དེས་ཀློག་པའི་རྩོམ་དེ་ཀློག་པའི་རྗེས་སུ་དངོས་གནས་ཀྱི་མིག་མདུན་ལ་ཡང་ཁྱི་ཕྲུག་གསོན་པོ་ཅིག་ཤར་ཐུབ་ཡག་གི་རྣམ་པ་དེ་ལ་ཡང་གསོན་ཉམས་ལྡན་པ་ལབ་དགོས་རེད། བྱས་ཙང་རྒྱུན་ལྡན་འཚོ་བའི་ནང་ལ་ཡང་བྱ་དངོས་ག་བ་ཡིན་ནའི། ལྟ་ཞིབ་དང་བསམ་གཞིག་ཡག་པོ་ཞིག་བྱས་པ་ཡིན་ན་ཨ་ནི་སོ་སོའི་གི་རྩོམ་ཡིག་དེ་ཨ་ནི་དམིགས་སུ་རང་དམིགས་སུ་བཀར་ནས་ད་དངོས་སུ་རང་མཐོང་ཡག་ཡོད་རྒྱུ་གི་ཨ་ནི་བྱ་དངོས་ཅིག་ལ་གྱུར་ཐུབ་ཀྱི་རེད། འོ་དེ་ཞུ་གི་ཡོད་རེད། བྱས་ཙང་ད་ངས་ཁྱེད་རང་ཚོ་ངའི་ཁྱི་ཕྲུག་ལགས་ཀྱི་རྩོམ་དེ་མར་ཀློག་ནས་ཁྱེད་རང་ཚོ་ལ་ཅིག་འགྲེལ་བཤད་ཞུ་བ་ཡིན་ན་ཁྱེད་རང་ཚོ་གོང་གི་གནད་དོན་དེ་གའི་ཚང་མ་ལ་དེ་བས་ཨ་ནི་ཁ་གསལ་འགྲོ་ཐུབ་ཀྱི་རེད། འོ་ཡ། ཁྱེད་རང་ཚོ་དེ་ནས་མར་གཟིགས་ཤོག་ངས་དེ་མར་ཀློག་ནས་འགྲེལ་བཤད་ཞུ་གི་ཡིན་ད། ཁྱི་ནི་ང་ཚོ་བོད་མི་དང་འབྲེལ་འདྲིས་ཆེ་བའི་སྲོག་ཆགས་ཤིག་ཡིན་ལབ་སོང་། བྱས་ཙང་ཁྱི་ཟེར་དེ་ང་རང་ཚོ་བོད་མི་དང་འབྲེལ་འདྲིས་ཆེ་བའི། སྤྱིར་བཏང་འཛམ་བུ་གླིང་གི་མི་ཚང་མ་འདྲ་བོ་ལ་ཡ་ཁྱི་ཉར་གྱི་ཡོད་རེད། ཡིན་ནའང་ང་རང་ཚོ་བོད་མི་འདི་ཚོ་ལ་ཨ་ནི་དམིགས་བསལ་གྱི་ཁྱི་ལ་ཡ་དགའ་ཚོར་བྱེད་པ། དཔེ་ཆ་བཞག་ན་འབྲོག་པ་དེ་ཚོ་ཡིན་ན་འབྲོག་པའི་འབྲོག་ཁྱི་ཟེར་དུས་དེང་སང་ཨ་ནི་འཛམ་བུ་གླིང་ནང་ལ་ཨ་ནི་ཅིག་ཁྱི་གི་རིགས་ཡག་པོ་བརྩི་གི་ཡོད་རེད། ད་ག་ནང་བཞིན་ཨ་ནི་ཞིང་པ་དེ་ཚོ་ཡིན་ནའི་ད་གང་ལྟར་བོད་མི་རིགས་ཁོ་རང་རང་ཨ་ནི་ཅིག་སྙིང་རྗེ་གི་ཅིག་སྙིང་རྗེ་བྱེད་མཁན་གྱི་ཨ་ནི་མི་རིགས་ཅིག་ཡིན་པ་སོང་ཙང་ཨ་ནི་སེམས་ཅན་གཞན་པ་ཚང་མ་ལ་ཡང་བརྩེ་བས་བསྐྱང་གི་ཡོད་རེད། བྱས་ཙང་ཁྱི་ལ་ཡིན་པ་ཡིན་ནའི་ཨ་ནི་དེ་བས་ཀྱང་གི་དགའ་ཚོར་ཆེན་པོ་ཞིག་ཡོད་རེད་བ། བྱས་ཙང་ཨ་ནི་བོད་མི་དང་ཁྱི་བར་ལ་ཡང་ཨ་ནི་འབྲེལ་བ་དང་ཨ་ནི་འདྲིས་ཆེན་པོ་ཞེ་དྲག་ཡོད་རེད། ཁྱི་ཡིས་ཕྱུགས་ཟོག་སྲུང་བ་མ་ཟད། ཁྱིམ་ཡང་སྲུང་གི་ཡོད་པས། ད་ཁྱི་དེ་ཚོས་ད་ག་རང་རེད་ཨ། ཁྱི་དེ་ཚོས་འབྲོག་པ་དེ་ཚོ་ཡིན་ན་ཨ་ནི་ར་ལུག་དེ་ཚོ་ཚང་མ་ཨ་ནི་སྤྱང་ཀི་ཟ་ག་ཡོང་བའི་སྐབས་སུ་ཁྱི་གིས་བཀག་གི་ཡོད་རེད། བྱས་ཙང་ཁྱི་གིས་ཕྱུགས་ཟོག་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ནང་ལ་ཨ་ནི་རྐུན་མ་མ་ཤོར་ཡག་གི་ཆེད་དུ་ཡང་མཚན་མོ་ཨ་ནི་ཁྱི་གིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ང་རང་ཁྱི་ལ་དགའ་ཅང་དགའ་པོ་ཡོད་ས། ད་རྩོམ་འབྲི་མཁན་དེ་དང་པོ་ག་རེ་བཤད་སོང་ཟེར་ན། ཨ་ནི་ཁྱི་དང་ཨ་ནི་བོད་མི་རིགས་བར་དུ་འབྲེལ་བ་ག་རེ་ཡོད་མེད། ད་ག་ནང་བཞིན་ཁྱི་གིས་བྱེད་ལས་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་བཤད་སོང་བ། བྱས་ཙང་ཁོ་རང་ཡང་ཁྱི་ལ་དགའ་པོ་ཡོད་ས། ཉིན་ཞིག་གི་ཕྱི་དྲོ། ད་ཁོ་རང་ཁྱི་ལ་དགའ་པོ་ཡོད་ཟེར་ལབ་སོང་བ། ད་དེའི་རྗེས་ནས་ཡང་ཨ་ནི་ཉི་མ་གཅིག་ལ་ཡང་ད་ཁོ་རང་ཨ་ནི་དོ་སྣང་བྱུང་རྒྱུ་གི་གནས་ཚུལ་དེ་བཤད་དགོས་རེད། ཉིན་ཞིག་གི་ཕྱི་དྲོ་ཨ་ནེ་སྐལ་བཟང་ལགས་ང་ཚོའི་ཁྱིམ་ལ་ཕེབས་བྱུང་། ཉི་མ་གཅིག་ཕྱི་དྲོ། ཕྱི་དྲོ་ལབ་ན་ད་ཉིན་གུང་རྗེས་ལ། ཨ་ནེ་སྐལ་བཟང་ལགས་ང་ཚོའི་ནང་ལ་ཕེབས་བྱུང་། ཁྱིམ་ལབ་ན་ནང་ཟེར་གོ་ར། ཁོང་གིས་ཁྱི་ཕྲུག་དཀར་པོ་སྙིང་རྗེ་མོ་ཞིག་ཁྱེར་འདུག་ཉི་མ་གཅིག་ཨ་ནེ་སྐལ་བཟང་གིས་ཨ་ནེ་སྐལ་བཟང་ཁོ་རང་ནང་ལ་ཚུར་ཕེབས་པའི་སྐབས་སུ་རྩོམ་པ་པོ་གི་ཁྱིམ་ལ་རྩོམ་དེ་བྲིས་མཁན་གྱི་ཁྱིམ་ལ་ཕེབས་པའི་སྐབས་སུ་ཁྱི་ཕྲུག་དཀར་པོ་སྙིང་རྗེ་པོ་ཞིག་ཁྱེར་འདུག་ཁྱི་ཕྲུག་དེར་བལྟས་པ་ཙམ་གྱིས་དངོས་གནས་བྱམས་པོ་བྱེད་འདོད་པ་ཞིག་འདུག་ས། ཁྱི་ཕྲུག་དེ་ལམ་སང་ཕར་བལྟས་པ་ཙམ་གྱིས་བྱམས་པོ་བྱེད་སྙིང་བྲོ་མདོག་ཁ་པོ་ཅིག་འདུག་ང་རང་ཚོའི་བོད་པའི་གཏམ་དཔེ་ལ་ཡོད་རེད། ཡང་ན་ཞག་གསུམ་ཤི་བས་ཤི། ཡང་ན་ཧོབ་སྟེ་བལྟས་པས་ཤི། བྱས་ཙང་ཁོ་རང་ཡང་འདུག་ཕར་བལྟས་པ་ཙམ་གྱིས་ཁྱི་ཕྲུག་དེ་ལ་བྱམས་པོ་བྱེད་སྙིང་བྲོ་བ་འདྲ་བོ་ཞིག་འདུག་འོ་དེ་བཤད་དོ། དེའི་གཟུགས་པོ་ཆུང་ཞིང་སྤུ་མདོག་དཀར་པོ་མགོ་ལུས་ཡོངས་སུ་ཁེངས་པའི་སེང་གེ་དཀར་མོ་ཞིག་དང་འདྲ་ས། བྱས་ཙང་ད་ཁྱི་དེའི་གཟུགས་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། གཟུགས་པོ་ཆུང་ཆུང་ཡོད་རེད། གཟུགས་པོ་ཆུང་ཞིང་སྤུ་མདོག་དཀར་པོས་མགོ་ལུས་ཡོངས་སུ་ཁེངས་པ། བྱས་ཙང་སྤུ་མདོག་དཀར་པོ་དེ་ཨ་ནི་མགོ་དང་གཟུགས་པོ། མགོ་ལུས་ལ་དེ་མགོ་དང་གཟུགས་པོ་ཨ་ནི་ཆ་ཚང་ཁེངས་པ། བྱས་ཙང་ཁེངས་ཡོད་རེད། སྤུ་དཀར་པོ་དེ་མགོ་དང་གཟུགས་པོ་ཆ་ཚང་ཁེངས་ཡོད་པ་སོང་ཙང་ཨ་ནི་སེང་གེ་དཀར་མོ་ཞིག་དང་འདྲ། ང་ཚོ་གངས་སེང་ལབ་དགོས་རེད་བ། སེང་གེ་དཀར་མོ་དེ་སེང་གེ་དཀར་པོ་ཞིག་དང་ཨ་ནི་འདྲ་བོ་འདུག་མིག་གཉིས་གྲུང་ཤ་དོད་ལ། རྔ་མ་ནི་ག་དུས་ཡིན་ཡང་ཡར་ལ་འགྲེང་ཞིང་འཁྱིལ་འདུག་ས། བྱས་ཙང་ཁྱི་དེ་མིག་དེ་གཉིས་གྲུང་མདོག་ཁ་པོ། གྲུང་ཤ་དོད་པ། ཉོབ་མདོག་ཁ་པོ་མ་ཡིན་པ་དཔེ་གྲུང་མདོག་ཁ་པོ་འདུག་ད་ག་ནང་བཞིན་རྔ་མ། རྔ་མ་ལབ་ན་གཞུག་གུ་རེད་བ། བྱས་ཙང་གཞུག་གུ་དེ་ག་དུས་ཡིན་ནའི་ཡར་བཀྱགས་བྱས་ཨ་ནི་སྐོར་ར་རྒྱག་ནས་བསྡད་ཤག་ཁྱི་དེའི་གཞུག་གུ་དེ་ཨ་ནི་ཡར་བཀྱགས་པ་ཙམ་མ་ཡིན་པ་ཏོག་ཙམ་སྐོར་ར་རྒྱག་ནས་ཨ་ནི་འཁྱིལ་འདུག་སྐོར་ར་རྒྱག་ནས་འཁྱིལ་བ་ལབ་དགོས་རེད་བ། བྱས་ཙང་ཁྱི་དེའི་གཞུག་གུ་དེ་ཡང་དེ་འདྲ་ཞིག་འདུག་ཉིན་ཤས་སོང་རྗེས་ཁྱི་ཕྲུག་དང་ངེད་གཉིས་འདྲིས་ཏེ་ས། ད་དང་པོ་དེ་ལ་ཨ་ནི་གི་རྩོམ་བྲིས་མཁན་ཁོ་རང་གི་ནང་ལ་ཚུར་ཁྲིད་ཡོང་བའི་སྐབས་སུ་ད་ལམ་སང་འདྲིས་ཀྱི་ཡོད་མ་རེད། ཡིན་ན་ཁོ་རང་ཕར་ལྟ་བ་ཙམ་གྱིས་སྣང་བ་འགྲོ་རེད་བ། བྱས་ཙང་ད་ཉི་མ་ཁ་ཤས་རྗེས་ལ་ཡ། ད་ཞག་གསུམ་ཤི་ཟེར་ཅིག་ཡོད་ར། སྐད་ཆ་ཅིག་འོ་དེ་དེ་འདྲའི་འདྲ་བོ་རེད། ཉི་མ་ཁ་ཤས་སོང་བའི་རྗེས་ལ་ཁྱི་ཕྲུག་དང་ངེད་གཉིས་འཆམ་པོ་ཆགས་སོང་། འདྲིས་ཏེ་ལབ་ན་ཕར་ཚུར་གཅིག་གཅིག་ལ་ཡ་རྒྱུས་ལོན་ནས་འདྲིས་སོང་། འདྲིས་ཏེ་ང་སློབ་གྲྭ་གྲོལ་ནས་ནང་དུ་ལོག་སྐབས། ང་རང་སློབ་གྲྭ་གྲོལ་རྗེས་ནང་ལ་ལོག་འགྲོ་དུས། ལོག་སྐབས་ལབ་ན་ལོག་པའི་དུས་སུ། ཁྱི་ཕྲུག་གིས་རྔ་མ་གཡུག་བཞིན་བསུ་བར་འོང་། ད་ཁོ་རང་སློབ་གྲྭ་ནས་ཚུར་ལོག་ཡོང་དུས་ཁྱི་ཕྲུག་ནང་ནས་ཡར་ཐོན་ཡོང་ནས་ཁོ་རང་ལ་རྔ་མ་གཡུག་བྱས་ཨ་ནི་དགའ་ཚོར་ཆེན་པོའི་ངང་ནས་ཨ་ནི་བསུ་བ་ཞུ་གི་འདུག་བསུ་བ་ལབ་ན་མི་གཅིག་ཡོང་གི་ཡོད་ན་དེའི་མདུན་ལ་ཡོང་ནས་ཨ་ནི་བསུ་གི་ཡོད་རེད། བསུ་མ་བྱེད་ཀྱི་ཡོད་རེད། བྱས་ཙང་ཁྱི་ཕྲུག་གིས་རྔ་མ་གཡུག་གཡུག་བྱས་ནས་ཁོ་རང་གི་མདུན་ལ་ཡར་བསུ་ག་ཡོང་གི་འདུག་ངས་ཀྱང་ཁྱི་ཕྲུག་པང་དུ་བླངས་ཏེ་ཐོད་པ་གཏུག་པ་དང་མགོ་བོར་ལན་མང་བྱིལ་བྱིལ་བྱས། བྱས་ཙང་ཨ་ནི་ཁྱི་ཕྲུག་གིས་ཁོ་རང་ཚུར་བསུ་ག་ཡོང་དུས་ཁོ་རང་གིས་ཡང་ཁྱི་ཕྲུག་དེ་ཡར་པང་ཁ་ལ་བཀྱགས་ནས་དཔྲལ་ཀོག་གཏུག་ཐོད་པ་ལབ་ན་དཔྲལ་ཀོག་རེད་བ། བྱས་ཙང་དཔྲལ་ཀོག་གཏུག་མགོ་ལ་བྱིལ་བྱིལ་དེ་འདྲས་ཨ་ནི་མང་པོ་བྱས་ཡིན། བྱིལ་བྱིལ་མང་པོ་བྱས། ངས་ནང་སྦྱོང་བྲིས་སྐབས། ད་ནང་ལ་སླེབས་ཚར་ནས་ང་རང་ནང་སྦྱོང་བྲིས་པའི་སྐབས་སུ་ཁྱི་ཕྲུག་གིས་ཁོ་རང་འགྲམ་ལ་ཉལ་ནས་བསྡད་ཀྱི་འདུག་སྐབས་འགར་སྦྱོང་ཚན་འབྲི་དེབ་སྟེང་འགྲེ་ལོག་རྒྱག་པ་སོགས་བྱེད་ཀྱི་ཡོད། ད་ཁྱི་གིས་དགའ་ཚོར་ངང་ནས་རྩེད་མོ་རྩེ་དུས། མཚམས་མཚམས་ཁོ་རང་ནང་སྦྱོང་བྲིས་པའི་སྐབས་སུ་འབྲི་དེབ་ཀྱི་སྒང་ལ་ཡང་ཁྱི་གིས་འགྲེ་ལོག་རྒྱག་ལབ་ན་ཨ་ལོག་རྒྱག་ནས་དེ་འདྲས་བྱེད་འདུག་བ། བྱས་ཙང་ཁྱི་དང་ཨ་ནི་སེམས་ཅན་ཁ་ཤས་ཀྱིས་དེ་འདྲས་བྱེད་ཀྱི་ཡོད་རེད། དགའ་བོ་བྱུང་བའི་རྣམ་འགྱུར་སྟོན་དུས་ས་སྒང་ལ་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁོ་རང་གི་འབྲི་དེབ་སྒང་ལ་ཡང་ཨ་ནི་ཁྱི་དེས་འགྲེ་ལོག་རྒྱག་པ་དེ་འདྲས་བྱེད་ཀྱི་འདུག་ཁྱི་ཕྲུག་དེ་ང་ལ་དེ་ལྟར་དགའ་ཞིང་གཤིས་ཀ་འཇམ་པོ་ཡོད་ནའང་མི་རྒྱུས་མངའ་མེད་པ་ཞིག་དང་འཕྲད་ན་ཤིན་ཏུ་ངར་པོ་ཡོད་ས། བྱས་ཙང་། ཁྱི་ཕྲུག་དེ་ཁོ་རང་ལ་འདི་འདྲའི་དགའ་བོ་དང་གཤིས་ཀ་འཇམ་པོ་བྱས་ནས་སོ་རྒྱག་པ་དེ་འདྲ་ད་ག་དུས་ཡིན་ནའི་བྱུང་གི་ཡོད་མ་རེད། ཁོ་རང་ལ་ག་དུས་ཡིན་ནའི་འཇམ་པོ་བྱས་བྱམས་དགའ་བོ་དཔེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁྱི་ཕྲུག་དེ་ལ་ཁྱད་ཆོས་གཅིག་ག་རེ་ཡོད་ཟེར་ན། མི་རྒྱུས་མེད་པ་ཡིན་ན། རྒྱུས་མངའ་མེད་པ་ན་ཕར་ཚུར་ངོ་མ་ཤེས་མཁན་གྱི་མི་ཅིག་ཐུག་པའི་སྐབས་སུ་དཔེ་ངར་གྱི་ཡོད་རེད་ཁྱི་ཕྲུག་དེ། མི་ངོ་མ་ཤེས་པ་ཅིག་ནང་སླེབས་ཡོང་གི་འདུག་བསམ་ནས་ལམ་སང་ཁྱི་ཕྲུག་དེ་ངར་གྱི་ཡོད་རེད། ངར་ནས་ཨ་ནི་ཆང་ཡག་དེ་འདྲ་བྱེད་ཀྱི་ཡོད་རེད། ཨབ་ཡག་དང་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་ཙང་ངར་པོ་ཡོད་ས། ད་བྱས་ཙང་ཁྱི་ཕྲུག་དེ་ཁོ་རང་ལ་དཔེ་གཤིས་ཀ་འཇམ་པོ་ཡོད་རེད། ཡིན་ནའང་མི་ངོ་མ་ཤེས་པ་དེ་ཚོ་ལ་ཡ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ངར་པོ་བྱེད་ཀྱི་ཡོད་རེད་ཟེར་ལབ་རེད་བ། དེ་འདྲ་ཡིན་དུས་ད་ངར་པོ་བྱེད་རྒྱུ་དེ་ཤེས་དགོས་རེད། དེ་ཡང་གཟའ་ཉི་མ་ཞིག་ལ། སློབ་གྲོགས་བཀྲ་ཤིས་ང་ཚོའི་ཁྱིམ་ལ་སླེབས་བྱུང་། གཟའ་ཉི་མ་གི་དུས་ཚོད་ཅིག་ལ་ཡ་སློབ་ཕྲུག་བཀྲ་ཤིས་ང་ཚོའི་ནང་ལ་སླེབས་སོང་། ཁོ་རང་གི་སློབ་གྲོགས་རེད་བ། ཁྱི་ཕྲུག་གིས་ཁོ་དེ་སྔ་མཐོང་མྱོང་མེད་སྟབས། ཁྱི་ཕྲུག་དེ་དེ་སྔོན་ལ་ཡ་ད་ཁོ་རང་མཐོང་མྱོང་ཡོད་མ་རེད་བ། སློབ་ཕྲུག་བཀྲ་ཤིས་དེ་མཐོང་མྱོང་ཡོད་མ་རེད། སློབ་ཕྲུག་བཀྲ་ཤིས་མཐོང་མྱོང་མེད་དུས་ཨ་ནི། ཨབ་ཨབ་ཅེས་ཟུག་སྐད་བར་མེད་དུ་རྒྱག་གི་འདུག་བྱས་ཙང་ཁྱི་དེ་ཨབ་ཨབ་ཨབ་ལབ་ནས་ཨ་ནི། མི་གཞན་པ་ལ་ཡ་ཨ་ནི་ཟུག་ལབ་ན་འཆང་བའི་དོན་དག་རེད་བ། བྱས་ཙང་ཨ་ནི་འཆང་བའི་སྐད་དེ་རྒྱུན་མ་ཆད་པར་བརྒྱབ་སོང་། བར་མེད་དུ་ལབ་ན་བར་མཚམས་མ་བཞག་པ་བྱས་རྒྱག་གི་འདུག་ངས་ཁྱི་ཕྲུག་གི་མགོ་ལ་བྱིལ་བྱིལ་བྱེད་བཞིན། ཁོ་རང་གི་ཁྱི་ཕྲུག་གི་ད་ད་ལྟ་རྩོམ་འབྲི་མཁན་འདི་ཨ་ནི་ཁྱི་གི་མགོ་ལ་ཡ་བྱིལ་བྱིལ་བྱས་ཡིན། བྱིལ་བྱིལ་བྱས་ནས་ཁོང་ཁྲོ་མ་ལངས། ཁོང་ངའི་སློབ་གྲོགས་བཀྲ་ཤིས་རེད། ངས་ཁྱི་ལ་ཡ་བྱིལ་བྱིལ་བྱས་ཨ་ནི་ཁོང་ཁྲོ་ཁྱེད་རང་ཁོང་ཁྲོ་མ་ཟ་ཞེས། ཨ་ནི་ཁོ་རང་ངའི་སློབ་གྲོགས་བཀྲ་ཤིས་རེད། ཅེས་བཤད་པ་ན་ཁྱི་ཕྲུག་གིས་ཀྱང་ཧ་གོ་བ་ཇི་བཞིན་བཀྲ་ཤིས་ཀྱི་མདུན་དུ་ཕྱིན་ནས། བྱས་ཙང་དེ་འདྲའི་ལབ་པའི་སྐབས་སུ་ཁྱི་ཕྲུག་གིས་ཨ་ནི་ད་དེ་ཨ་ནི་ངའི་སྦྱིན་བདག་གི་རོགས་པ་རེད་འདུག་ཨ་བསམ་ནས་ཨ་ནི་ཧ་གོ་བའི་ཚུལ་གྱིས་ཨ་ནི་བཀྲ་ཤིས་ཀྱི་མདུན་ལ་ཕྱིན། ཡར་ལངས་རྗེས་ལག་པ་གཉིས་ཀྱིས་ཡར་བཀྱགས་ཏེ་ཨ་ནི་ཁ་ནས་ཨང་ཨང་ཟེར་བར་བལྟས་ན་ས། ད་ཁྱི་གིས་ལག་པ་གཉིས་ཡར་བཀྱགས་རྗེས་ཨང་ཨང་ཟེར་ལབ་ནས་ལབ་ཀྱི་ཡོད་རེད་བ། ད་དེ་འདྲའི་ལབ་སྟངས་དེ་ལ་བལྟས་པ་ཡིན་ན། ཁྱེད་དགོངས་པ་མ་ཚོམས་ཟེར་བ་དང་མཚུངས་ས། ཁྱི་ཕྲུག་གིས་དགོངས་པ་མ་ཚོམས་ཟེར་གྱི་ཡོད་པ་འདྲ་བོ་འདུག་ཁྱི་ཕྲུག་གི་བྱེད་སྟངས་དེ་ལྟ་ན། ད་གིན་ངོ་མ་ཤེས་ནས་འཆང་རོགས་ཨ། ཡིན་ནའི་ད་ལྟ་ཧ་གོ་དུས་ཁོ་རང་བཀྲ་ཤིས་དེ་ང་རང་སྦྱིན་བདག་གི་ངོ་ཤེས་པ་རེད་བསམ་ནས་དགོངས་པ་མ་ཚོམས་ཟེར་ལབ་ཀྱི་ཡོད་པ་འདྲ་བོ་འདུག་བཀྲ་ཤིས་གད་མོ་ཤོར་ཞིང་། ད་ཁྱི་འདི་འདྲས་བྱེད་དུས་བཀྲ་ཤིས་གད་མོ་ཤོར་རོ་ཨ། བཀྲ་ཤིས་གད་མོ་ཤོར་དུས་ཨ་ཙི་གཟིགས་དང་། ཁྱི་ཕྲུག་དེ་འདྲའི་སྤྱང་བ་ལ་ཨང་། ཁྱི་ཕྲུག་དེ་དེ་འདྲའི་སྤྱང་བ་ལ་ཟེར་ལབ་རེད་བཀྲ་ཤིས་ཀྱིས། ད་གིན་ཁོང་ཁྲོ་ཟ་ནས་ཨབ་རོ་ཨ། དེ་ནས་གནས་ཚུལ་དེ་ག་ཡག་པོ་བྱས་ནས་བཤད་དུས་ཨ་ནི་ལག་པ་གཉིས་ཡར་བཀྱག་འདི་འདྲ་བྱས་ནས་སྐད་འདྲ་བོ་རྒྱག་ཨང་ཨང་འདྲ་བོ་ལབ་དུས་ལམ་སང་ཧ་གོ་ཤག་བསམ་ནས་བཀྲ་ཤིས་ཀྱིས་ཁྱི་ཕྲུག་དེ་དཔེ་སྤྱང་པོ་འདུག་ཨ། འདི་འདྲ་ལབ་དུས་ཨ་ནི་འདི་འདྲ་ལབ་ཅིང་མགོ་བོ་གཡུག་གཡུག་བྱེད་ཀྱི་བྱེད་ཀྱི་བཀྲ་ཤིས་ཀྱིས་ཁྱི་ཕྲུག་དེ་ལ་བསྔགས་བརྗོད་བྱས་སོང་། འོ་དེ་ཤེས་དགོས་རོ་ཨ། བྱས་ཙང་རྩོམ་འདིའི་ནང་ལ་གཅིག་ཟེར་བ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྱི་ཕྲུག་དེ་ཨ་ནི་ཕྱིའི་ལུས་ཙམ་མ་ཡིན་པ་བྱས། ནང་གི་གཤིས་ཀ་དེ་ལ་ཡང་ཁོ་གི་བྱེད་ལུགས་བྱེད་སྟངས་དེ་ལ་ཡང་གཅིག་བལྟས་པ་ཡིན་ན་ཁྱི་ཕྲུག་དེའི་གཤིས་ཀ་དངོས་གནས་དེ། ཁྱི་ཕྲུག་དེ་ག་འདྲས་ག་འདྲས་ག་འདྲས་བྱས་ཡོད་མེད། མི་དང་པོ་ཐུག་དུས་ག་འདྲས་བྱས་ཡོད་མེད། དེ་ནས་འདྲིས་པའི་རྗེས་སུ་ག་འདྲས་བྱས་ཡོད་མེད་ཚང་མ་ཧ་གོ་ཧ་གོ་ནས་གཅིག་བྲིས་དུས་ང་རང་ཚོའི་ཁྱི་ཕྲུག་དེ་གཤིས་ཀ་གང་ལ་གང་འཚམ་ཅིག་ཨ་ནི་གསལ་བོ་ཆགས་སོང་། བྱས་ཙང་རྣམ་པ་ཚོའི་རྗེས་སུ་རྩོམ་བྲིས་པའི་སྐབས་སུ་ཡིན་ནའི་དེ་འདྲས་བྱས་ནས་ཨ་ནི་ཞིབ་ཚགས་པོ་བྱས་ནས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་ཡ། སློབ་ཚན་དེ་འགྲེལ་བཤད་ཞུས་ཚར་སོང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་འགྲེལ་བཤད་ཞུས་ཟིན་པ་ཡིན། ཨ་ནི་ཁྱེད་རང་ཚོས་ཡག་པོ་མཁྱེན་ཡོད་པའི་རེ་བ་ཡོད། འདིའི་རྗེས་ལ་བར་གསེང་ཁྱུག་ཙམ་བཞག་ནས་ཨ་ནི་ཡང་ང་ཚོ་མུ་མཐུད་ནས་སྦྱོང་ཚན་དུ་འགྲོ་གི་ཡིན་ད། འོ་ཡ། ད་ང་ཚོ་བར་གསེང་ཚར་སོང་། ད་དེ་ནས་མར་ང་ཚོ་མུ་མཐུད་ནས་ཨ་ནི་སྦྱོང་ཚན་དུ་འགྲོ་གི་ཡིན་ད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། ད་སྦྱོང་ཚན་དང་པོ། ཚིག་གྲུབ་བཟོས། གསོན་ཉམས་ལྡན་པ། རྒྱུས་ལོན། འབྲེལ་འདྲིས། བསྔགས་བརྗོད། འགྲེལ་ལོག་བརྒྱབ། གྲུང་ཤ་དོད་པོ། ད་བྱས་ཙང་དེའི་སྔོན་ལ་ཡང་ངས་སློབ་ཚན་ནང་ལ་ཚིག་དེ་ཚོ་འགྲེལ་བཤད་ཞུས་ཟིན་པ་རེད། ད་དུང་ཡང་ངས་ཁྱེད་རང་ཚོ་ཨ་ནི་ཅིག་ཁ་གསལ་རེ་ཡོང་ཡ་ཆེད་དུ་འགྲེལ་བཤད་མདོར་བསྡུས་རེ་རྒྱག་གི་ཡིན། དང་པོ་གསོན་ཉམས་ལྡན་པ་ལབ་ན། སོ་སོས་ད་རྩོམ་བྲིས་པ་ཡིན་ན་འདྲ། རི་མོ་བྲིས་ཀྱི་ཡོད་ན་འདྲ། གང་ལྟར་ཕ་གིའི་གནས་ཚུལ་དེ་ཨ་ནི་ཞིབ་ཚགས་པོ་ངོས་ནས་ཕ་གིའི་པར་ཡིན་ནའི་འདྲ། ཨ་ནི་རྩོམ་ཡིན་ནའི་འདྲ། ག་རེ་ཡིན་ནའི་དེ་ཞིབ་ཚགས་པོ་དང་དོ་སྣང་ཡག་པོ་བྱས་ནས་བྲིས་རྒྱུ་ཅིག་ཡིན་པ་ཡིན་ན། ཨ་ནི་རྩོམ་ལྟ་ཀློག་བྱེད་མཁན་ཡིན་ན་འདྲ། རི་མོ་ལྟ་མཁན་ཡིན་པ་ཡིན་ན་འདྲ། དེ་ཚོའི་གི་ལྟ་མཁན་དེ་ཚོའི་གི་སེམས་ནང་ལ་དེ་ཚོ་ཚང་མ་སྒྲུང་ཡིན་ན་སྒྲུང་དངོས་གནས་བྱུང་རྒྱུ་འདྲ་བོ་ཅིག་གི་ཚོར་སྣང་འདྲ་བོ་ཅིག་དང་། པར་ཡིན་ན་མི་དངོས་གནས་འདྲ་བོ་ཅིག་གི་ཚོར་སྣང་དེ་ཐོན་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཅིག་ལ་གསོན་ཉམས་ལྡན་པ། གསོན་པོ་གི་ཉམས་དང་ལྡན་པ་ལབ་དགོས། གསོན་པོ་ལབ་ན་ང་ཚོ་མ་ཤི་བ་ལབ་དགོས་རེད་བ། བྱས་ཙང་གསོན་པོ་གི་ཉམས་དང་ལྡན་པ་ཅིག་ཡོང་ཐུབ་ཀྱི་རེད། ངས་དེ་ལ་ཚིག་གྲུབ་ཅིག་བཟོ་གི་ཡིན་ད། སློབ་ཕྲུག་དོན་གྲུབ་ཀྱི་རི་མོ་དེ་ནི་གསོན་ཉམས་ལྡན་པ་ཞིག་བྲིས་འདུག་འོ་དེ་འདྲའི་འདྲ་བོ་ཅིག་དཔེ་དེ་འདྲ་བོ་ཅིག་ནང་བཞིན་ཁྱེད་རང་ཚོ་རྗེས་དེ་ཚོ་མར་བཟོ་ཡ་ཡིན་ད། རྒྱུས་ལོན་ལབ་ན། མི་གཉིས་ཕར་ཚུར་རྒྱུན་རིང་པོ་གཤིབས་ནས་ཨ་ནི་གཤིས་ཀ་དེ་ཚོ་ཕར་ཚུར་ཧ་གོ་རེས་བྱས་ནས་རྒྱུས་ལོན་པ་ལབ་དགོས་རེད་བ། གཤིས་ཀ་དེ་ཚོ་ཕར་ཚུར་ཧ་གོ་ལ་རྒྱུས་ལོན་པ། འབྲེལ་འདྲིས། འབྲེལ་བ་མང་པོ་བྱུང་ནས་ཕར་ཚུར་ཡང་ཅིག་འདྲིས་བསྡད་རྒྱུ། མཉམ་དུ་མང་པོ་སྐྱིད་སྡུག་མཉམ་མྱོང་མང་པོ་བྱས་ན་གཞི་ནས་འབྲེལ་འདྲིས་ཡོང་གི་རེད་བ། བསྔགས་བརྗོད། ལས་ཀ་ཡག་པོ་ཞིག་བྱས་པ་དེ་ལ་ཡ་ཨ་ནི་བསྟོད་བསྔགས་བཏང་བ་ལ་ཡང་བསྔགས་བརྗོད། འགྲེལ་ལོག་རྒྱག་པ་ལ་ན་ཡང་ས་ཡིན་ནའི་འདྲ། ད་ག་ནང་བཞིན་གདན་སྒང་ལ་ཡིན་ན་འདྲ། དེ་འདྲའི་ཨ་ལོག་རྒྱག་པ་ལ་ཡ་གཟུགས་པོ་ཆ་ཚང་མར་ཉལ་ནས་ཨ་ལོག་རྒྱག་པ་ལ་ཡ་འགྲེལ་ལོག་རྒྱག་པ་བྱེད། གྲུང་ཤ་དོད་པོ། གྲུང་པོ་ཡོད་པ་གི་རྣམ་པ་མངོན་གསལ་དོད་པོ་ཡོད་དེ་ལ་གྲུང་ཤ་དོད་པོ། གྲུང་པོ་གི་རྣམ་པ་མངོན་གསལ་དོད་པོ། འོ་ཡ། སྦྱོང་ཚན་གཉིས་པ། དྲི་བ་ལན་མ་ནོར་བར་བྲིས་ས། བྱས་ཙང་འོག་གི་དྲི་བ་དེ་ཚོ་ལ་ཡ་ལན་མ་ནོར་བ་བྱས་ནས་བྲིས་རོགས་བྱེད། ཁོང་ཁྱི་གསོ་རྒྱུར་དགའ་པོ་ཡོད་པའི་རྒྱུ་མཚན་གང་ཡིན་ནམ། ཁོ་རང་ཁྱི་གསོ་ཡ་ལ་ཡ་དགའ་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར། ཁྱི་ཕྲུག་དེར་བལྟས་པ་ཙམ་གྱིས་བྱམས་པོ་བྱེད་འདོད་པའི་རྒྱུ་མཚན་གང་ཡིན། ཁྱི་ཕྲུག་དེས་གཞན་ལ་དགོངས་པ་མ་ཚོམས་ཟེར་བ་དང་འདྲ་བའི་རྣམ་འགྱུར་གང་ཞིག་བསྟན་ཡོད་དམ། ཁྱི་དེས་མི་ཁ་ཤས་ལ་ཟུག་སྐད་རྒྱག་པ་དང་ཁ་ཤས་ལ་མི་ཟུག་པའི་རྒྱུ་མཚན་ཅི་ཡིན། གསུམ་པ། ཁྱེད་རང་འབྲེལ་འདྲིས་ཆེ་བའི་སྲོག་ཆགས་ཤིག་ལ་ལྟ་ཞིབ་བྱས་ཏེ་རྩོམ་ཐུང་ཞིག་བྲིས། ཁྱེད་རང་ནམ་རྒྱུན་འབྲེལ་འདྲིས་ཆེ་བའི་ཟེར་ན་ནམ་རྒྱུན་མཉམ་དུ་མང་པོ་གཤིབ་པའི་སྲོག་ཆགས་ཅིག་ལ་ཡ་ལྟ་ཞིབ་ཡག་པོ་ཅིག་བྱས་ནས་ཨ་ནི་རྩོམ་ཆུང་ཆུང་ཞིག་བྲིས། ད་དེ་རྩོམ་དེ་བྲིས་པའི་སྐབས་སུ་ཁྱེད་རང་ཚོས་ཨ་ནི་གཤམ་གྱི་གནད་དོན་དེ་ཚོ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། དང་པོ་དེ་ནང་རྩོམ་བྱང་དེ་བྲིས་ཡ་བྱས། གཉིས་པ་དེ་ལ་ཡ་གཟུགས་པོའི་ཁྱད་ཆོས་དེ་བྲིས་ཡ་རེད། གསུམ་པ་དེ་རྣམ་འགྱུར་སྟོན་སྟངས། བཞི་པ་དེ་ལ་ཡ་རང་ཉིད་ཀྱི་སོ་སོའི་མཐོང་སྣང་དེ་ག་འདྲས་བྱུང་ཡོད་མེད། འོ་དེ་འདྲས་ཀྱི་ཨ་ནི་རྣམ་པ་འདྲ་བོ་དེ་ཆ་ཚང་འདྲ་བོ་ཅིག་ཞིབ་ཕྲའི་ངོས་ནས་བྲིས་ཡོད་ན་ཁྱེད་རང་གི་རྩོམ་ཡིག་དེ་ཡག་པོ་ཅིག་ཡོང་ཐུབ་ཀྱི་རེད། འོག་གི་རེའུ་མིག་ནང་ལ་ཡོད་ཀྱོག་གི་ཆ་རྐྱེན་དེ་གའི་གཞིར་བཟུང་ནས་རྣམ་པ་ཚོ་བྲིས་པ་ཡིན་ན་རྩོམ་ཡིག་ཆ་ཚང་ཅིག་གྲུབ་ཐུབ་ཀྱི་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འོ་ཡ། ད་དེ་སྔོན་ལ་ཡ་ངའི་ཁྱི་ཕྲུག་ལགས་ཀྱི་རྩོམ་ཡིག་དེ་ང་རང་ཚོས་གཟིགས་ཟིན་པ་རེད། ད་ག་ནང་བཞིན་རྩོམ་ཡིག་བྲིས་པའི་སྐབས་སུ་ཨ་ནི་དོ་སྣང་གནང་དགོས་ཡ་ག་རེ་ཡོད་མེད་དེ་ང་རང་ཚོས་མཁྱེན་ཚར་རེད། བྱས་ཙང་ད་ང་ཚོ་སློབ་ཚན་འདི་སྦྱང་བའི་རྗེས་ལ་ང་རང་ཚོས་ག་རེ་མཁྱེན་དགོས་ཀྱི་ཡོད་རེད་ཟེར་ན། ད་ལྟའི་རྩོམ་ཡིག་འདི་ལ་ཅིག་ཟེར་བ་ཡིན་ན། རྒྱུན་ལྡན་ང་རང་ཚོའི་འཚོ་བའི་ནང་ལ་བྱུང་ཀྱོག་གི་གནས་ཚུལ་ཅིག་བྱས་ཙང་། ང་རང་ཚོས་རྒྱུན་ལྡན་འཚོ་བའི་ནང་ལ་ཡང་དོ་སྣང་ཡག་པོ་བྱས་ནས། ཆུང་དུས་ནས་རྩོམ་ཡིག་བྲིས་ཡ་ལ་དགའ་ཞེན་དང་། རྩོམ་ཡིག་གི་རྒྱུ་ཆ་མཁོ་སྒྲུབ་བྱེད་ཡ་ལ་ཡ་ཨ་ནི་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་རེད་ལ། མ་འོངས་པའི་དུས་ཚོད་ནང་ལ་ཡིན་ནའི་ཁྱེད་རང་ཚོས་ག་དུས་ཡིན་ནའི་རྩོམ་ཡིག་བྲིས་ཡ་ལ་དགའ་ཞེན་དང་། ཨ་ནི་རྩོམ་ཡིག་གི་དཔེ་དེབ་མང་པོ་ལྟ་ཀློག་བྱས་ནས། ཆུང་དུས་ནས་ཨ་ནི་རྩོམ་པ་པོ་ཞིག་ཏུ་འགྱུར་ཡག་གི་གོམ་པ་དེ་སྤོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ཁྱེད་རང་ཚོས་དེ་ཐུགས་ལ་བཞག་ནས་རྣམ་པ་ཚོ་ཚང་མ་རྩོམ་ཡིག་བྲིས་ཡ་ལ་དགའ་བོ་ཡོད་ཀྱོག་གི་སློབ་ཕྲུག་ཤ་སྟག་ཅིག་ཡོང་བའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།